ང་ཚོ་སྦྲ་སེལ་གྱི་དེ་ཨ་ནི་ད་དོན་གཅོད་ཀྱི་ངོ་བོའི་ཚུལ་ནས་ཨ་ནི་དེ་རིང་དེ་བོད་རིགས་ཚོགས་པའི་གི་རྒྱུན་ལས་རྣམ་པས་དེ་རིང་དེབ་ལྗང་ཁུའི་ཉིན་མོ་ཞེས་སྲུང་བརྩི་བྱེད་ཀྱི་ལས་རིམ་འདི་ལ་སླེབས་ཐུབ་པ་དེ་ང་ཞེ་དྲག་དགའ་པོ་བྱུང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཚོའི་ཚོགས་གཙོས་ད་ལྟ་ཨ་ནི་དེ་རིང་གི་ལས་རིམ་ཐོག་ལ་ཨ་ནི་ཁོ་རང་གི་བསམ་བློའི་འཆར་སྒོ་འདི་མིག་ཆུ་བཏང་བྱས་གསུངས་པ་འདི་ཨ་ནི་ལྷན་རྒྱས་ཚོ་གི་བསམ་བློའི་ནང་ལ་བཞག་པ་ཡིན་ན། ཨ་ནི་ལས་ཀ་བྱེད་མཁན་གཅིག་གིས་གྲུབ་འབྲས་ཐོན་པའི་སྐབས་ལ་ག་ཚོད་ཀྱི་བློ་སྟོབས་ཆེ་སྐྱེ་གི་ཡོད་མེད་དང་ཨ་ནི་སྙིང་རུས་ལ་ནུས་པ་ག་ཚོད་ཐོན་གྱི་ཡོད་མེད་འདི་གསལ་པོ་རེད། དེ་ཡིན་ཙང་ཚོགས་གཙོ་དཔལ་ལྡན་ལགས་བྷ་ར་ཝོ་ཞེས་ཞུ་ཡས་ཡིན། དེ་རིང་ང་ཚོའི་བོད་པའི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་བར་སྐབས་ཅིག་གི་གནས་ཚུལ་རྙོག་དྲ་ཅན་ཅིག་ད་ཁ་སང་དང་དེ་རིང་སང་བྱས་ཨ་ནི་ང་ཚོ་གང་ག་སེམས་པ་བདེ་པོ་བྱེད་ཡས་ཀྱི་ཉིན་མོ་གཅིག་དུས་མཉམ་དུ་འཁེལ་བ་ཡིན་དུས་ཙང་ནས་ངས་ཚང་མ་ལ་ཡ་དགའ་སྤྲོ་ཆེན་པོའི་ཐོག་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ཚོགས་གཙོ་དང་ཚོགས་གཙོ་གཞོན་པ་ཁོ་རང་ཚོ་མཇལ་དུས་ཙང་ནས་ངས་ག་རེ་ཞུས་པ་ཡིན་ཟེར་ན། དེབ་ལྗང་ཁུ་དེ་གི་མིང་ལ་དང་བླངས་དཔྱ་ཁྲལ་ཞུ་གི་ཡོད་རེད། འདི་ཡིན་དུས་ཙང་ནས་འདི་དང་བླངས་རེད་མ་གཏོགས་བཙན་དབང་གིས་བཟོ་ཡ་མ་རེད། འདི་མི་མང་ལ་གསལ་པོ་ཅིག་ངོ་སྤྲོད་ཞུས་བྱས་འདི་ཞུས་ཡོད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དང་བླངས་དཔྱ་ཁྲལ་ཡིན་པས་ན་སྔོན་མ་སྔ་མོ་ཡིན་པས་ན་ང་ཚོ་རང་བཙན་ལག་དེབ་ཟེར་གྱི་ཡོད་རེད། འདི་ཡོང་སྟངས་འདི་ག་འདྲས་བྱུང་བ་རེད་ཟེར་བ་ཡིན་ན། ད་ང་ཚོ་གཞོན་སྐྱེས་ཚོ་དང་ཨ་ནི་དེ་རིང་ཁ་སང་གི་འཚར་ལོངས་བྱེད་མཁན་ཚོ་ལ་ཧང་ཙི་ཅིག་ང་ཚོ་ལོ་རྒྱུས་རྒྱབ་བཤད་བརྒྱབ་པ་ཡིན་ན། ང་ཚོ་བོད་འདི་རྒྱ་མིས་བཙན་བཟུང་བྱས་ནས་59ནས་བོད་ནང་ལ་ནག་འཚུབ་ཀྱི་དུས་ཚོད་ཤར་བ་དང་ང་ཚོ་བཙན་བྱོལ་ལ་སླེབས་དུས་ཙམ་ནས་ཨ་ནི་རྒྱ་གར་ལ་ཨ་ནི་བོད་པའི་གི་སྒྲིག་འཛུགས་ཚུགས་དུས་ཙམ་ནས་ཨ་ནི་ཅིག་ཐ་ན་ཤི་མའི་དཔལ་འབྱོར་ཡིན་རྗེས་རྒྱལ་བ་རིན་པོ་ཆེ་གི་ཨ་ནི་འགྲོ་སོང་བཏང་དགོས་ཡས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གཞན་དག་ཨ་ནི་རོགས་རམ་ཚོགས་པ་དེ་འདྲས་ཀྱི་རོགས་རམ་བྱས་རྗེས་ང་ཚོ་སྒྲིག་འཛུགས་དེ་ག་ལེ་ག་ལེ་ཡར་བཟོས། སློབ་གྲྭ་ཚུགས། གྲྭ་དགོན་པ་ཚུགས་བྱས་ཨ་ནི་ཅིག་མི་ལ་མ་སོང་ནས་གོམ་པ་རྒྱག་ཡས་དུས་ཚོད་ཤར་བའི་སྐབས་དེ་བདུན་ཅུ་དོན་གྲངས་ལོ་ལ། ང་ཚོ་མི་མང་ཚོ་གི་ཉམ་ཆུང་ཚོ་གི་ད་ང་ཚོ་བོད་གཞུང་ལ་ཕན་ཐོགས་བྱེད་ཡས། ང་ཚོ་བསམ་བློ་ག་རེ་བཏང་ན། ད་ང་ཚོ་ཐང་ཁྲ་ལ་ཕྲན་བུ་གི་ཨ་ནི་ང་ཚོ་ཞལ་འདེབས་ཅིག་རྒྱག་གི་ཡིན། འདི་ད་ང་ཚོ་གང་གའི་གི་ཧུར་ཐག་འབད་ཐག་བྱས་བྱས་རྒྱག་གི་ཡིན། ད་ང་ཚོ་འདི་གྲོས་བསྡུར་བྱས་ན་ག་འདྲས་འདུག་ཅེས་72ལོ་ལ་མི་མང་གི་ཨ་ནི་གྲོས་བསྡུར་བྱས་བྱས་ཨ་ནི་བསམ་བློ་བཏང་བྱས་ཨ་ནི། ད་རང་བཙན་མ་དངུལ་ལབ་དགོས་ཡོད་ན་རེད། དང་བླངས་དཔྱ་དངུལ་ལབ་དགོས་ཡོད་ན་འདི་72 73ནས་འགོ་བཙུགས་བྱས་ཨ་ནི་དང་པོ་མདང་སྐྱེས་བྱིས་པ། མདང་སྐྱེས་བྱིས་པ་ཁ་སང་སྐྱེས་པའི་སྤུ་གུ་ཡན་ཆད་ནས་བྱས་བྱས་ཨ་ནི་ད་སྒོར་མོ་རེ་ཙམ་རེ་ཙམ་སྤྲད་ཀྱི་དེ་འདྲས་ཀྱི་ལམ་ནས་ང་ཚོས་འདི་འགོ་བཙུགས་པ་རེད། འདི་ག་རེ་རེད་ཟེར་ན། ང་རང་ཚོ་གི་གནས་སྟངས་ཐབས་སྐྱོ་པོ་ག་འདྲས་ཞིག་ཡོད་པ་ཡིན་ནའི་ང་ཚོའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་སྒྲིག་འཛུགས་འདི་ལ་ང་ཚོས་གི་གཞོགས་འདེགས་བྱས། ད་ཐ་ན་ཤིང་པའི་ཨ་ན་བརྒྱད་སྒོར་མོ་གཅིག་མ་གཏོགས་སྤྲད་མེད་ནའི་སྤྲད་བྱས་ཨ་ནི་ང་ཚོ་ཨ་ནི་ཧུར་ཐག་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཅི་གསུང་བཀའ་སྒྲུབ་འགྲོ་གི་ཡིན་ཅེས་འདི་ངོ་བོ་མཚོན་བྱེད་ལ། དེ་འདྲས་བྱས་པ་རེད། དེ་ཡིན་དུས་ཙང་ནི་ད་ལོ་50གྲངས་འགྲོ་གི་ཡོད་རེད། དེ་ཡིན་ཙང་ང་ཚོ་སྒྲིག་འཛུགས་འདི་ཚུགས་ནས་ལོ་50གྲངས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནི་ད་ཅི་ཚོགས་གཙོ་གིས་ད་མི་4000 5000 6000ནང་ནས་2000མ་གཏོགས་སྤྲད་ཀྱི་མི་འདུག་ལབ་དུས་ཙང་ནི་མ་ཤེས་མདོག་མདོག་བྱེད་ཡས་ཡོད་མ་རེད། མ་གོ་མདོག་མདོག་བྱེད་ཡས་ཡོད་མ་རེད། ཤེས་མ་སོང་མདོག་མདོག་བྱེད་ཡས་ཡོད་མ་རེད། ལོ་50གྲངས་རིང་ང་ཚོ་འདི་ད་དཔལ་འབྱོར་གྱི་འདི་རྒྱབ་རྟེན་འདི་སྤྲད་དེ་ཡོང་བསྡད་པ་རེད་ང་ཚོ། ད་ཅིག་བཙན་བྱོལ་བསྡད་མཁན་ཚོ་ཡིན་ནའི་རེད། བོད་ནས་བཞུགས་མཁན་ཚོ་བོད་ནང་ལ་དཀའ་སྡུག་འདི་ག་མྱངས་ཀྱི་ཡོད་རེད། བཙན་བྱོལ་ལ་ཡོད་མཁན་ཚོ་དཔལ་འབྱོར་ཉམ་ཐག་པོ་ག་ཚོད་ཡོད་པ་ཡིན་ནའི་སོ་སོའི་རྣམ་འགྱུར་སྟོན་ཡས་འདི་རེད། འདི་ཡིན་དུས་ཙང་ནས་ད་དངུལ་ཡོད་ན་མེད་པ་ཡིན་ནའི་མདང་སྐྱེས་བྱིས་པ་ཡན་ཆད་ནས་ང་ཚོས་དངུལ་བསྡུས་བྱས་གཞིས་ཆགས་ཚོ་ལ་ཡིན་པ་ཡིན་ན་ད་གཞིས་ཆགས་ཡོད་མཁན་ཚོ་མང་པོ་ཡོད་རེད། དངུལ་ལག་ཐོག་ལ་མེད་པའི་སྐབས་ལ་ཨ་ནི་ལོ་རྫོགས་པའི་སྐབས་དེ་ཨ་ཤོམ་ཡར་མཉམ་འབྲེལ་རྩིས་རྒྱབ་དུས་ཙང་ནས་མཉམ་འབྲེལ་གྱི་ཨ་ནི་མི་རེ་ངོ་རེ་གི་ཨ་ནི་དཔྱ་དངུལ་ལག་དེབ་ཀྱི་དོད་དེ་ཨ་ཤོམ་ནས་མར་བཅད་བྱས་ཨ་ནི་ཨ་ཤོམ་དེ་མཉམ་འབྲེལ་ཡར་བཞེས་ཀྱི་ཡོད་རེད། ད་ཁྱེད་རང་ཚོ་གཞིས་ཆགས་ནས་ཡིན་མཁན་ཚོ་ཡིན་ནའི་རེད། མི་རྒན་པ་ཚོ་ཡིན་ནའི་བཀའ་འདྲི་གནང་དང་། དེ་ཙང་ང་ཚོའི་གི་འཚར་ལོངས་བརྒྱུད་རིམ་འདི་གནས་སྟངས་དེ་འདྲ་ཞིག་ཐོག་ནས་བྱུང་བ་རེད། ད་ཆ་ང་ཚོ་ནུབ་ཕྱོགས་ལ་སླེབས་ཡོད་རེད། སྐུ་ངལ་ཡོད་རེད། ཡིན་པ་ཡིན་ནའི་བོད་གཞུང་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེའི་སྒྲིག་འཛུགས་སྐུ་ངལ་བསྐྱོན་པ་འདི་ད་ཡར་སྐྱོར་ཡས་ལ་ང་ཚོས་ག་རེ་བྱེད་དགོས་འདུག་ད་སྒོར་མོ་36འདི་གནང་དགོས་ཀྱི་ཡོད་རེད། འདི་ཙང་འདི་དཔེ་བཞག་པ་ཡིན་ན་ད་ལྟ་འདི་སྦེལ་ཇམ་ཆ་བཞག་པ་ཡིན་ན་དེབ་བཟོ་ཡས་ཀྱི་སྐོར་ལ་སྔོན་མ་བཀའ་བློན་ཕེབས་ནས་ཕྱག་ཡང་གནང་ཡོད་རེད། འདི་རྗེས་ལ་བཀའ་བློན་ཀརྨ་ཡེ་ཤེས་ལགས་ཕེབས་ནས་ཕྱག་ཡང་གནང་ཡོད་རེད། འདི་ལས་རིམ་མང་པོ་མང་པོ་མང་པོ་བྱས་ཡོད་རེད། ཟླ་ཉིན་འོས་བསྡུ་སྐབས་ལ་ཡིན་ནའི་ཤུགས་ཆེན་པོ་བྱས་ཡོད་རེད། ཡིན་ན་ཡང་ད་དུང་འདོད་པ་མ་ཁེངས་པ་བྱས་བྱས་བོད་རིགས་ཚོགས་པའི་ཚོགས་གཙོས་ཀྱི་དང་རྒྱུན་ལས་རྣམ་པ་ཚོ་གིས་ད་དེ་འདྲའི་གི་ཨ་ནི་ཐབས་སྐྱོ་བའི་གནས་སྟངས་འདི་ང་ཚོ་བཟོད་པ་མི་འདུག་ང་ཚོ་དཀའ་ལས་རྒྱག་གི་ཡིན། འབད་བརྩོན་བྱེད་ཀྱི་ཡིན། ང་ཚོ་སྦེལ་ཇམ་མི་མང་གི་ཨ་ནི་ཅིག་ད་དེ་འདྲའི་གི་གནས་སྟངས་ཐབས་སྐྱོ་བོ་མེད་པ་ཅིག་བཟོ་གི་ཡིན་བྱེད་དུས་ཙ་ནས་ང་ཚོ་དཔེ་མི་སྲིད་ག་རེ་ཟེར་དགོས་རེད། སེམས་ཤུགས་དང་བློ་སྟོབས་སྐྱེས་སོང་། རྒྱུན་དུ་ནས་ཕྱི་རྒྱལ་དང་ག་ས་ག་ལ་དཔྱ་དངུལ་ལག་དེབ་བསྡུ་མཁན་རྒྱ་གར་ལ་ཡིན་མིན་ན་རང་བཙན་ཚོགས་ཆུང་ཡོད་རེད། ད་དེ་རིང་ཁ་སང་རང་དབང་ཚོགས་ཆུང་ལབ་ཀྱི་འདུག་བ། ཕྱི་རྒྱལ་ཁག་ལ་ཡོད་པ་ཡིན་ན་མང་ཆེ་བོད་རིགས་ཚོགས་པས་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་དེ་ཚོ་ཡིན་པ་ན་ཤུགས་ཆེ། ས་གནས་སོ་སོའི་བོད་རིགས་ཚོགས་པས་བྱེད་ཀྱི་ཡོད་རེད། ད་དེ་ང་ཚོ་སྦེལ་ཇམ་དང་ཧྥ་རན་སི་ཡིན་པ་ཡིན་ན་དོན་གཅོད་ལས་ཁུངས་དེ་བྱེད་ཀྱི་ཡོད་རེད། རྒྱུན་དུ་ནས་ང་ཚོ་རྩིས་པའི་གི་ཨ་ནི་དཔྱ་དངུལ་ལག་དེབ་བཟོ་ཡས་དང་ཨ་ནི་ཅིག་གི་དཔྱ་དངུལ་ལག་དེབ་བསྡུ་ཡས་འདི་རྩིས་པས་བྱེད་དང་བྱེད་བཞིན་པ་རེད། ད་གིན་གཞེས་ནིང་དེ་ཚོ་ཡིན་མིན་ན་ས་གནས་ས་གནས་ལ་ཕེབས་བྱས་འདི་བྱེད་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་རྒྱུན་ལས་གསར་པ་ཚོ་གི་དམིགས་བསལ་གྱི་ལས་རིམ་འདི་སྤེལ་བ་འདི་ཞེ་དྲག་གི་ཨ་ནི་ཚགས་ཚུད་པོ་དང་ཡག་པོ་བྱུང་བ་འདི་དེ་རིང་དངོས་སུ་དེ་ལྷན་རྒྱས་ཚོ་གཟིགས་ཡོད་རེད། དེ་རིང་མ་ཚར་བ་བྱས་བྱས་སང་ཉིན་ན་ཡང་བརྒྱུད་རིམ་བྱུང་བ་རེད། བོད་རིགས་ཚོགས་པའི་རྒྱུན་ལས་ཀྱིས་རྗེས་མ་སྦེལ་ཇམ་ནང་ལ་བོད་པ་ཅི་ཡང་དཔྱ་དངུལ་ལག་དེབ་མེད་པ་མི་འདུག་ཟེར་གྱི་བཟོ་གི་ཡིན་གསུང་ཡས་འདི་ད་ཁ་ཤས་ལག་ཐོག་ཁ་ཤས་ལག་ཐོག་འཁེལ་བ་བྱས་ལ་མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་ཙང་དེ་རིང་ནང་བཞིན་གྱི་སང་ཉིན་ཕེབས་རོགས་གནང་། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཨ་ནི་ས་གནས་གཞན་དག་ལ་ཡང་ཕེབས་ཀྱི་ལས་རིམ་མུ་མཐུད་དུ་བཟོ་བསྡད་ཀྱི་རེད། འདི་སྔོན་མ་ནང་བཞིན་བཟོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་ལས་རིམ་གོ་སྒྲིག་གནང་མཁན་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚང་མ་ཡང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གཉིས་ནས་ད་ཅི་ངས་ཞུས་པ་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་འདི་དཔེ་བཞག་པ་ཡིན་ན་དཔྱ་དངུལ་ལག་དེབ་སྒྲིག་འཛུགས་ལོ་50་གྲངས་འགྲོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་རྒྱ་གར་ལ་བྱུང་ནས་ལོ་60་གྲངས་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ངལ་བསྐྱོན་པའི་སྒྲིག་འཛུགས་འདི་ང་ཚོ་བོད་མི་ཡོངས་ཀྱི་བཙན་བྱོལ་ལ་ཡོད་མཁན་རེད། བོད་ལ་ཡོད་མཁན་གྱི་ངོ་བོ་འདི་བོད་མིའི་སྒྲིག་འཛུགས་རེད། འདི་ཉམས་ཆག་མ་འགྲོ་ཡ་བྱེད་ཡ་ལ་ང་ཚོ་གང་ག་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙང་ནི་བར་སྐབས་ཅིག་ནི་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་རྙོག་དྲ་ཆགས་པའི་གི་ཨ་ནི་ཅིག་གི་གྲོས་ཚོགས་ཚོགས་མ་ཐུབ་པ་འདི་ད་ཁ་སང་རྒྱལ་བ་རིན་པོ་ཆེ་བཀའ་གནང་བྱས་ཨ་ནི་སེལ་ཐུབ་པ་འདི་གང་གའི་གི་དགའ་ཚོར་ཆེན་པོ་ཆེ་ལོས་ད་གོ། ཨ་ནི་དེ་རིང་གནམ་གཤིས་འདི་འདྲ་ཡག་པོ་འདི་སྐབས་ལ་ད་དེ་རིང་སྤྲོ་པོ་བྱེད་ཀྱི་གོ་སྐབས་ཅིག་རང་བཞིན་གྱིས་བསྐྲུན་བཞག་འདི་དཔེ་མི་སྲིད་དགའ་ཚོར་ཆེན་པོ་བྱུང་སོང་ཟེར་གཉིས་པ་འདི་ཞུ་ཡས་ཡིན། ད་གསུམ་པ། ང་ཚོ་བོད་པ་ཟེར་མཁན་འདི་ཨ་ནི་ག་དུས་ཡིན་པ་ཡིན་ན་ཡང་གཞན་དང་མི་འདྲ་བ་ཡིན། ཐུན་མོང་མ་ཡིན་པ་ཡིན། ཁྱད་དུ་འཕགས་པ་ཡིན་ཟེར་འདི་ང་ཚོ་བོད་མིའི་གཤིས་ཀ་འདི། བོད་མིའི་ཡ་རབས་བཟང་སྤྱོད་འདི། བོད་མིའི་གི་ཨ་ནི་ཅིག་གི་སྒྲིག་མཁས། མཐུན་ལམ་བྱེད། འདི་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད་ད། ཡིན་ཙང་རྒྱལ་ཁབ་ག་པར་ཡོད་པ་ཡིན་ནའི་རྒྱལ་ཁབ་སོ་སོའི་ཁྲིམས་སྲུང་ཡས། སོ་སོ་སོ་སོའི་བྱེད་སྒོ་དེ་ཚོ་ཏག་ཏག་བྱེད་དགོས་ཡས། ཨ་ནི་བོད་སྤྱི་པའི་ལས་དོན་ཐོག་ལ་ང་དང་ཁྱོད། ཁོ་དང་ང་། མཐོ་དམན་སྐད་ཆ་དེ་འདྲའི་མེད་པའི་ཐོག་ནས་བསམ་བློ་སྤྱི་པའི་ཐོག་ལ་བཏང་དགོས་རེད། འདི་སྤྱི་པའི་ཐོག་ལ་བསམ་བློ་བཏང་བ་ཡིན་ན་བོད་མིའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་སྟོན་གྱི་ཡོད་རེད་ད། འདི་མིན་པའི་བསམ་བློ་གཞན་དག་བཏང་བྱས་བྱས་པ་ཡིན་ན་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེའང་མཐུན་གྱི་ཡོད་མ་རེད། ཡིན་ཙང་རིག་གཞུང་གཅེས་སྐྱོང་མི་ཉམས་རྒྱུན་འཛིན་བྱེད་ཟེར་འདི་བོད་པའི་གི་གཤིས་ཀ་ཡ་རབས་བཟང་སྤྱོད་འདི་སྲུང་སྐྱོབ་བྱེད་དཔེ་མི་སྲིད་གལ་ཆེན་པོ་རེད། སྤྱི་ཚོགས་ནང་ལ་ང་དང་ཁྱོད། ཁོ་དང་ང་། མཐོ་དམན་སྐད་ཆ། ཆོས་དང་རིག་གཞུང་། ཁ་ས་ཆོས་དང་ཆོས་ལུགས་དང་ཨ་ནི་ཁ་སོགས་རེད། ཆོལ་ཁ་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ང་ཚོ་ལ་ཐག་ཡ་ཡོད་མ་རེད། གྲུབ་འབྲས་ཐོན་ཡ་ཡོད་མ་རེད། དེ་ཙང་ང་ཚོ་སྤྱི་པ་འདི་སྲ་བརྟན་བྱུང་སོང་ན་མི་མང་གང་ག་སྐྱིད་པོ་ཡོང་གི་རེད། དེ་ཡིན་དུས་ཙང་ནས་བོད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ ཡ་རབས་བཟང་སྤྱོད། ད་ངས་རྒྱུན་དུ་ནས་ངས་ཚོགས་འདུ་མང་པོ་ལ་བཤད་བསྡད་ཀྱི་ཡོད། ཡིན་ནའི་ལྷན་རྒྱས་ཚོ་ཕེབས་ཐུབ་དང་མ་ཐུབ་པ་འདི་ཡོང་གི་རེད། ག་དུས་ཡིན་ནའི་ང་ཚོའི་གཤིས་ཀ་འདི་གོ་ཤེས་ཉན་ཤེས། སྐད་ཆ་མིས་བཤད་ཀྱི་འདུག་ན་གོ་ཤེས་པ། སྐད་ཆ་བཤད་ཀྱི་འདུག་ན་ཉན་ཐུབ་པ། མི་གི་རྒྱུ་མཚན་ཡོད་པའི་སྐད་ཆ་བཤད་པ་ཡིན་ན་འདི་སོ་སོའི་གི་ཉམས་ལེན་བྱེད་ཐུབ་པ། རྒྱུ་མཚན་མེད་པའི་སྐད་ཆ་བཤད་ཀྱི་ན་ཕར་འགྲེལ་བཤད་རྒྱབ་བྱས་ཨ་ནི་འདི་རྒྱུ་མཚན་མི་འདུག་ཕར་མཁས་པོ་བྱས་ལབ་ཡས། འདི་ང་ཚོའི་གཤིས་ཀ་རེད། ད་གོ་ཤེས་ཉན་ཤེས་མེད་པའི་གཤིས་ཀ་འདི་བྱུང་བ་ཡིན་ན་ཨ་ནི་ང་ཚོ་རྒྱུན་ནས་ཚགས་ཚུད་པོ་ཡོང་གི་ཡོད་མ་རེད། ཕར་བཤད་ནས་ཉན་མེད་མཁན་ཚུར་བཤད་ནས་ཉན་མེད་པའི་དེ་འདྲའི་གི་སྒྲིག་འཛུགས་ཅིག་ཆགས་པ་ཡིན་ན་འདི་ཡོང་གི་ཡོད་མ་རེད། འདི་མིན་པའི་ངས་ཚིག་གཞན་དག་ཅིག་ག་རེ་ལབ་དགོས་ཡོད་ན། ཨ་ནི་ག་རེ་ཟེར་དགོས་རེད། ལ་ཉག་རྫོགས་སངས། ང་ཡིན་ང་ཡིན་ལབ་ནས་སྤྱི་ཚོགས་བརྟན་ཡོད་མ་རེད། ལ་ཡིན་པ་ཡིན་ནའི་མར་ཉག་དགོས་ཀྱི་ཡོད་རེད། མར་གཤོང་ཡིན་པ་ཡིན་ནའི་ཡར་ལངས་དགོས་ཀྱི་ཡོད་རེད། དེ་ཙང་དེ་འདྲའི་ཐོག་ནས་ཐུན་མོང་གི་ཨ་ནི་བསྟུན་མཁས་ཁེ་ཕན་བྱུང་བྱས་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ད་ལྟ་མཐའ་མའི་འབོད་སྐུལ་ཞུ་ཡས་དེ། སྦེལ་ཇམ་བོད་རིགས་མི་མང་ཚོ་ཡིན་པ་ཡིན་ན་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་ཨ་ནི་ཉམས་ལེན་བྱེད་ཐུབ་པའི་དང་གཤིས་རྒྱུད་ལ་འཇགས་ཐུབ་པའི་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་དེ་རིང་འདིའི་ལས་རིམ་འདི་ཨ་ནི་འདི་ད་ཚོགས་གཙོ་ཏིས་ཅིག་ཡ་ཁ་སོག་རེད་དེ་ད་ཐ་སི་སི་ཆགས་ཤག་ད་ཅི་བློ་བོད་ཞེ་དྲག་གི་བཤུམ་གནང་སོང་ང་། ང་ཞེ་དྲག་དགའ་པོ་བྱུང་། དཔེ་མི་སྲིད་དགའ་པོ་བྱུང་། ལྷན་རྒྱས་ཚོ་ཡིན་ན་ཧུར་ཐག་གནང་སོང་། སང་ཉིན་ཕེབས་རོགས་གནང་། བསྐྱར་དུ་ཕེབས་རོགས་གནང་། དུས་རྟག་ཏུ་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས་ཡོད། ཐོག་མར་དེ་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྐུ་ཕྱག་སྔོན་དུ་ཕུལ་བའི་ཐོག་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་གནས་བཞུགས་བྱས་ཏེ་ངས་བོད་རིགས་སྤུན་ཟླ་གང་ག་ལོག་ལ་ཡང་ངས་དེ་རིང་སྦེལ་ཇམ་བོད་རིགས་ཚོགས་པའི་སྐབས་དགུ་པའི་གི་རྒྱུན་ལས་ཐུན་མོང་གི་ཚབ་བྱས་བྱས་མི་མང་གང་ག་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལྷན་རྒྱས་གང་ག་ལོག་ལ་ཡང་སྐུ་ཁམས་བཟང་ཞེས་བྱས་ཞུ་གི་ཡོད། ད་ད་ལན་དེ་ང་ཚོ་སྦེལ་ཇམ་ནང་ལོགས་ལ་ཡ་གཅིག་བོད་པ་ཧ་ལམ་སྟོང་ཕྲག་5་ནས་སྟོང་ཕྲག་6་བར་དུ་ཡོད་པའི་གི་འདི་འདྲའི་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའང་ཅིག་བོད་མི་སྟོང་ཕྲག་5་6་འདིའི་ནང་ལོགས་ལ་ཡ་གཅིག་ལག་དེབ་ལྗང་ཁུ་ཡོད་བསྡད་པ་དེ་ཡིན་དེ་དཔེ་མི་སྲིད་ཉུང་ཉུང་རེད་ཤག་གྲངས་ཀ་དེ། སྟོང་ཕྲག་2་ལས་ལྷག་ག་མེད་བསྡད་པ་ཅིག་རེད་ཤག་དེ་ཡིན་དུས་ག་ལ་ཡ་བརྒྱ་ཆ་ལ་ཡ་མར་ཕབ་བཞག་པ་ཅིག་ཡིན་ན་བརྒྱ་ཆ་ཧ་ལམ་60་70་འདྲ་པོ་ཅིག་ལ་ཡ་མེད་བསྡད་པ་ཅིག་ཆགས་བསྡད་འདུག་དེ་སོང་ཙང་ད་ང་ཚོ་དེ་སྐབས་དགུ་པ་ཡ་སླེབས་བྱས་ད་ད་ལྟ་ཟླ་བ་3་ཙམ་མ་ཞིག་འགྲོ་གི་ཡོད་མ་རེད། དེ་སོང་ཙང་ད་ང་ཚོ་རྒྱུན་ལས་འདི་ཡར་ལངས་དགོས་ཡག་འདི་ཅིག་དགོས་པ་རྒྱུ་མཚན་འདི་ད་གཙོ་བོ་འདྲ་པོ་འདི་ཐོག་མ་དེ་མི་མང་གི་དངོས་གནས་ཅིག་རེ་བ་ཅིག་བྱས་དངོས་གནས་ཨ་ནི་རྒྱབ་སྐྱོར་ཅིག་བྱས་འོས་བླུག་ག་ཐད་དེ་འདྲས་བྱས་བྱས་ཨ་ནི་དམངས་གཙོའི་གི་ཅིག་ལམ་ལུགས་ཐོག་ནས་ཨ་ནི་ང་ཚོ་འདི་གའི་དེ་རྒྱུན་ལས་11་འདི་ཡར་སླེབས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་དུས་ཡུན་འདི་རྒྱུན་ལས་ཀྱི་ལོ་3་ཆགས་བསྡད་ཡོད་རེད། དེ་སོང་ཙང་ད་དུས་ཡུན་ལོ་3་འདིའི་ནང་ལོགས་ལ་ཡང་དངོས་གནས་ང་ཚོ་རྒྱུན་ལས་འདི་གའི་གི་ལས་འགན་ག་རེ་ཆགས་བསྡད་ཡོད་རེད། བོད་སྤྱི་པའི་དོན་དག་ལ་ཡང་ཅིག་ལས་འགུལ་བརྩམས་ཡག་ང་རང་ཚོ་འདི་གའི་དེ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་ང་ཚོ་བོད་པ་གང་ག་ལོག་ཅིག་གི་དམིགས་ཡུལ་གཅིག་རེད། ང་རང་ཚོ་གང་ག་ལོག་གི་འཐབ་རྩོད་གཅིག་རེད། བླ་མ་གཅིག་རེད། ང་ཚོ་གང་ག་ལོག་ཅིག་བླ་མའི་གི་དགོངས་པ་སྒྲུབ་དགོས་ཡ་དེ་དང་བླ་མ་ཐུགས་མ་ཕམ་བཟོ་དགོས་ཡ་དེ་ང་ཚོ་སྤྱི་པའི་གི་འགན་འཁྱེར་དེ་ངས་གང་ག་ལོག་ལ་ཡ་དངོས་གནས་འགན་ཆགས་བསྡད་ཀྱི་ཡོད་བསམ་པའི་གི་དེ་འདྲ་ཅིག་ག་དུས་ནས་དྲན་བསྡད་མཁན་ཅིག་དེ་སོང་ཙང་ད་ད་ལན་ང་ཚོའི་གི་ཅིག་ལོ་3་འདིའི་ནང་ལོགས་ལ་ཡ་དངོས་གནས་ཅིག་བོད་ཀྱི་འཐབ་རྩོད་དོན་དག་རེད། སྐད་འབོད་གོ་སྒྲིག་ཞུ་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལས་འགུལ་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ཡ་དངོས་གནས་ང་ཚོའི་གི་ཅིག་བསམ་བློའི་ནང་ལོགས་ལ་ཡ་ལོ་3་ནང་ལོགས་ལ་ཡ་ང་ཚོའི་ལས་འཆར་ད་ལྟ་བང་བསྒྲིགས་བཞག་ཡོད་ང་ཚོས། ད་ལན་ཐོག་མར་དེ་ང་ཚོ་ལས་འགུལ་འདི་ད་ལྟ་སྦེལ་ཇམ་ནང་ལོགས་ལ་ཡ་ལག་དེབ་ལྗང་ཁུའི་ཉིན་མོ་ཟེར་བྱས་བྱས་2021་བྱས་ཙང་ག་དེའི་ལས་འགུལ་འདི་ཐོག་མར་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ག་འདྲ་སླེབས་པ་རེད་ཟེར་ན། ད་འདི་ལག་དེབ་ལྗང་ཁུ་ཡོད་ཡ་དེ་ང་རང་ཚོ་བོད་མི་མི་རེ་ངོ་རེ་ལ་ཡ་དགོས་ཡ་དེ་དངོས་གནས་ཧ་ཅང་གལ་ཆེན་པོ་རེད། ང་ཚོ་ད་ཕྱི་རྒྱལ་ལུང་པ་ལ་ཡ་དེ་སླེབས་བྱས་དངོས་གནས་ལུང་པ་འདི་གའི་གི་འགྲོ་སྟངས་ལ་ཡ་གཟིགས་པ་རེད་བ། དངོས་གནས་ཅིག་ལུང་པ་འདི་དཔེ་མ་སྲིད་ཡག་པོ་འདུག་མཐུན་འགྱུར་ཡག་པོ་འདུག་ཟེར་བསྡད་ཡ་འདི་གཅིག་པོ་མ་གཏོགས། ང་རང་ཚོའི་གི་རྒྱལ་ཁབ་འདི་དངོས་གནས་ཅིག་འཐབ་རྩོད་འདི་ག་འདྲ་རྩོད་དགོས་ཀྱི་འདུག་ང་ཚོའི་གཞུང་འདི་དངོས་གནས་ཅིག་ཡག་པོ་ག་འདྲ་ཅིག་བཟོ་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ཡང་ང་ཚོ་དགོངས་པ་བཞེས་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དཔེར་ན་ཆ་བཞག་པ་བྱས་ན་ད་ང་འདྲ་བོ་ཆ་བཞག་པ་བྱས་ན་དེ་སྦེལ་ཇམ་སླེབས་ནས་ད་ཧ་ལམ་ལོ་20་འགྲོ་འགྲོ་འདྲ་བོ་བྱེད་ཀྱི་ཡོད། ད་ག་ནང་བཞིན་བོད་མི་ནང་དེའི་ས་གནས་ལ་ཡ་ལོ་15 20་འགྲོ་མཁན་དཔེ་མ་སྲིད་མང་པོ་རེད། ལུང་པ་འདི་གི་འགྲོ་སྟངས་དང་དེ་གས་ཅིག་ཡོད་རེད། གང་ག་ལོང་ཅིག་གི་ཤེས་ཀྱི་ཡོད་རེད། དངོས་གནས་ཅིག་མཐུན་འགྱུར་དེ་གས་དཔེ་མ་སྲིད་ཡག་པོ་ཡོད་རེད། ལས་ཀ་བྱེད་མཁན་དེ་ཚོས་ལས་ཀ་བྱས། གཞུང་ལ་ཡ་ཁྲལ་རྒྱབ་བྱས། ལས་ཀ་བྱེད་མ་ཐུབ་མཁན་དེ་ཚོ་ལ་ཡ་གཞུང་ནས་མར་རོགས་རམ་གནང་རྒྱབ་སྐྱོར་བྱས། དེ་འདྲའི་བྱས་བྱས་ཅིག་སར་ཀལ་ཅིག་ཡོད་རེད་པ། དེ་དཔེ་མ་སྲིད་ཡག་པོ་ཡོད་རེད། སོ་ཤལ་སེ་ཀུ་རི་ཊི་སེ་ཀུ་རི་ཊི་ཟེར་གྱི་རེད་པ། དེ་ཡིན་དུས་ང་ཚོའི་བོད་མིའི་སྒྲིག་འཛུགས་ལ་ཡ་ང་ཚོའི་ང་རང་ཚོ་བོད་པ་དེ་གས་ཀྱིས་ཡ་རྒྱབ་སྐྱོར་མ་བྱས་པ་རེད་བྱས་ན་སུས་རྒྱབ་སྐྱོར་བྱེད་ཀྱི་རེད། དེ་ཡིན་དུས་བ་ལུང་པ་མི་དེ་གས་ཚེ་ཁོ་རང་ཚོ་ལུང་པ་དེ་དངོས་གནས་ཡག་པོ་ཅིག་བྱུང་ན་བསམ་བྱས་འགྲོ་དེ་ངས་རྟག་པར་དེ་འདྲ་བྱེད་ཀྱི་འདུག་ལས་ཀ་བྱེད་མཁན་ཡིན། ང་ལས་ཀ་བྱེད་ཀྱི་ཡོད་ཟེར་དུས་ག་ལ་རེད་བ། དགའ་པོ་བྱེད་ཀྱི་འདུག་བ། ང་ལས་ཀ་བྱེད་ཀྱི་མེད། འགན་འཁྱེར་གྱི་མེད། ཡར་ཁྲལ་རྒྱག་གི་མེད་ཟེར་དུས་ག་ལ་ཡ་ཅིག་རྣམ་འགྱུར་ལོགས་ཀ་འདྲ་པོ་ཞིག་སྟོན་གྱི་འདུག་བ། དེ་ཡིན་དུས་ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དུས་ག་འདྲས་ཅིག་སླེབས་པ་རེད། ཐོག་མ་དེ་དངོས་གནས་འདི་བསམ་བློ་བཏང་དགོས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ལོ་སྟོང་ཕྲག་འདི་ལ་ཡ་སྐུ་ལས་བསྐྱོན་བྱས། ད་ག་ནང་བཞིན་གྱི་ང་རང་ཚོ་མི་ཐོག་རྒན་པའི་གི་དངོས་གནས་རྒན་པའི་རྒན་པའི་པཱ་ལགས་ཨ་མ་ལགས་དེ་ཚོ་གི་དངོས་གནས་བོད་ནས་ཐོག་མ་མར་ཡོང་བྱས་ལམ་ཁ་ལ་ཡ་ལམ་བཟོ་བྱས་བྱས་དངོས་གནས་འཚོ་བ་དཔེ་མ་སྲིད་དཀའ་ངལ་ཅིག་འཕྲད་བྱས། དེ་འདྲས་དེ་འདྲས་བྱས་བྱས་ང་ཚོ་བོད་མིའི་སྒྲིག་འཛུགས་འདི་བཙུགས་བཞག་པ་ཅིག་ཆགས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་ཆགས་ཡ་ལ་ཡ་ང་ཚོ་མི་མང་མི་རེ་ངོ་རེ་ནས་འགན་འཁུར་དགོས་ཡ་དེ་དངོས་གནས་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་དེ་རིང་ངས་ང་ཚོ་དེ་བོད་རིགས་ཚོགས་པའི་གི་འགན་འཁྱེར་བའི་ཐོག་ནས་ད་དེ་འདྲས་ཅིག་ང་ཚོ་ལས་འགུལ་བརྩམས་དགོས་ཀྱི་འདུག་ཟེར་བྱས་བྱས་རྒྱུན་ལས་ཚོགས་འདུ་ནང་ལོགས་ལ་ཡ་གོ་བསྡུར་བྱས་བྱས། དེ་ནས་ཡ་སྦུ་རུ་སིལ་ང་རང་ཚོ་སྐུ་ཚབ་དོན་གཅོད་ལ་ཡ་བཅར་བྱས་དབང་བཀྲ་ཤིས་ཕུན་ཚོགས་དང་ནི་ཁོ་རང་ཚོ་ལས་བྱེད་རྣམ་པ་ཚོ་ལ་ཡ་བཅར་བྱས། ཡིག་ངག་གཉིས་ཐོག་ནས་ང་ཚོ་ཡ་ཞུས་པ་ཡིན། ཞུས་བྱས་ང་ཚོའི་དམིགས་ཡུལ་དང་རེ་བ་དེ་གའི་གང་ག་ལོག་ཅིག་ཞུས་པ་ཡིན། མི་སྟོབས་ནག་འདི་ལ་ཡ་དེབ་ལྗང་ཁུ་ཡོད་མ་རེད་ཟེར་དུས་ག་ལ་དངོས་གནས་སེམས་པའི་ནང་ལོགས་ལ་ཡ་རང་བཞིན་གྱི་དངོས་གནས་བློ་ཕམ་དང་ཚོར་བ། དངོས་གནས་ཅིག་ཨ་ཁ་ཟེར་ཡ་ཅིག་དེ་འདྲའི་བསམ་བློའི་ནང་ལོགས་ལ་ཡ་དེ་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་འདི་སོང་ཙང་དོན་གཅོད་ལ་ཡ་ཡ་ཞུས་བྱས་ང་ཚོ་མི་སྟོབས་ནག་འདི་ག་ལ་ལག་དེབ་ལྗང་ཁུ་མེད་རེད་ཟེར་དུས་ག་ལ་ཡ་ག་རེ་མཚོན་གྱི་ཡོད་རེད་ད། ང་ཚོ་བོད་པ་མ་རེད་པས་དེ། ང་ཚོ་འགན་འཁྱེར་དགོས་ཀྱི་ཡོད་མ་རེད་པས། བྱས་ཙང་དེ་འདྲས་བྱས་བྱས་ཡར་དོན་ཁང་ལ་ཡར་བཅར་བྱས་ཞུས་པ་རེད། དེ་སོང་ཙང་དོན་ཁང་གི་དངོས་གནས་ཅིག་དོན་གཅོད་དབང་བཀྲ་ཤིས་ཕུན་ཚོགས་རེད། ཁོ་རང་ཚོ་ཕྱག་རོགས་ལས་བྱེད་རྣམ་པ་ཚོ་དངོས་གནས་ལས་འགུལ་འདི་ཡག་པོ་ཞེ་དྲག་འདུག་ཟེར་བྱས་བྱས་ལས་འགུལ་འདི་བརྩམས་ཤོག་ཟེར་བྱས་བྱས་དངོས་གནས་ད་དཀའ་ངལ་འདི་ག་པར་ཐུག་བསྡད་ཀྱི་འདུག་ངས་དཀའ་ངལ་འདི་ག་པར་ཐུག་བསྡད་ཀྱི་འདུག་ཟེར་ན། བོད་པ་དེ་སླེབས་བྱས་ལོ་མང་པོ་ཅིག་ལ་ཡ་དཔྱ་དངུལ་མ་ཕུལ་བ་བྱས། ཨ་ནི་དེ་ནས་བསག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 ས་བྱས་ད་ལོ་མང་པོ་ཞེ་པོ་ཅིག་ལ་ཡ་མ་སྤྲད་དུས་ད་དེ་སྤྲད་ཡ་ལ་ཡ་དཀའ་ངལ་ཆགས་ཀྱི་འདུག་བ། དངུལ་མང་པོ་ཞེ་པོ་ཅིག་ཡ་སྡེབ་གཅིག་ལ་ཡ་ཕུལ་དགོས་དུས་ག་ལ་དཀའ་ངལ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ད་འདི་ལ་ཡ་དོན་གཅོད་ལ་ཡ་ཞུས་བྱས་དངོས་གནས་འདུག་བཞག་བཞག་ན་འགྲིག་གི་མི་འདུག་ག་ཚོད་བར་དུ་བཞག་བཞག་གི་ཡིན་པས་ང་ཚོ། ང་ཚོ་དེ་རིང་ཉི་མ་དེ་རིང་བར་དུ་ཡ་དངོས་གནས་ཅིག་ཆག་ཡང་ཡག་པོ་ཅིག་ཕུལ་བྱས་མི་མང་ལ་ཡ་དེབ་བཟོས་བཅུག་ཆག་ཡང་ཕུལ། ཕུལ་བྱས་འདི་ནས་2022་ནས་དངོས་གནས་ལོ་རེ་ལོ་རེ་ཡ་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་ཕུལ་ཐུབ་ཡ་གི་འབད་བརྩོན་གནང་ཡ་དང་། ངས་ད་ག་ནང་བཞིན་དེ་ད་ལྟ་ཁ་སང་ང་ཚོ་དེ་མི་མང་ཞེ་པོ་ཅིག་འཛོམས་སོང་། ཐོག་མར་དེ་ལ་ང་ཚོ་ལས་འགུལ་དེ་ཉི་མ་གཅིག་ལ་ཡ་དེ་འདྲས་ཅིག་བསམ་བློ་བཏང་བྱས། མི་མང་ཞེ་དྲག་ཅིག་ཕེབས་ཀྱི་ཡོད་ན་མེད་ན་ཟེར་བློ་འཚབ་འདྲ་པོ་ཅིག་བྱུང་སོང་། ད་ཡིན་ནའི་ལས་འགུལ་འདི་བརྩམས་པ་རེད། ལས་འགུལ་འདི་བརྩམས་བྱས་མི་མང་ཞེ་པོ་ཅིག་དངོས་གནས་ཚོར་བ་ཆེན་པོའི་ངོ་ནས་དངོས་གནས་ད་ཅིག་ལས་འགུལ་འདི་གི་ཅིག་རྒྱབ་སྐྱོར་འདི་ལ་ཡ་ཅིག་གཟིགས་པ་རེད་པ། ཅིག་གཞུང་མང་གཉིས་ཆར་ལོགས་ལ་ཡ་ཕན་ཐོགས་ཡོད་བསྡད་པ་དངོས་གནས་དེ་འདྲའི་ཅིག་དགོངས་པ་བཞེས་བྱས་སྦེལ་ཇམ་ནང་ལོགས་ལ་ཡ་བོད་པ་འདི་གས་དེ་དངོས་གནས་ཧང་སང་ཡ། དེ་རིང་ང་སྐུ་མཁྱེན་ཆག་ཡང་གནང་རོགས་བྱེད་དང་། ལོ་2022་ནས་ལོ་ལྟར་རེ་བཞིན་མ་ཆད་པ་བྱས་བྱས་དཔྱ་ཁྲལ་ལག་དེབ་དེ་ཕུལ་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་བྱས་གང་ག་ལོག་གིས་ཅིག་གཅིག་གྲགས་འདྲ་བོ་བྱས་བྱས་དེ་འདྲས་གསུངས་དེ་ངས་རྐྱང་རྐྱང་རེད་དོ། དགའ་བོ་ཞེ་དྲག་གནང་གི་འདུག་མི་མང་གི་ཚོར་བ་དཔེ་མ་སྲིད་ཡག་པོ་འདུག་དངོས་གནས། དེ་ཡིན་དུས་ག་ལ་ཡ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཁ་སང་ང་ཚོ་ཞོགས་ཀས་ཆུ་ཚོད་9་པ་ནས་འགོ་བཙུགས་པ་རེད། དགོང་དག་ཆུ་ཚོད་ཧ་ལམ་ད་8་པ་9་པ་བར་དུ་བསྡད་པ་རེད། དེ་ནས་ ད་ལས་བྱེད་དེ་ཚོ་དངོས་གནས་ཅིག་ཞོགས་ཀས་ནས་མི་མང་སྟོང་ནང་དེ་སླེབས་ཏེ་དངོས་གནས་ཁོ་ཚོ་ཅིག་ཏུས་ཅིག་དཀའ་ལས་འདྲ་པོ་ཅིག་ཁག་བྱས། ཨ་ནི་ལས་ཀ་དེ་ང་ཚོ་མཚམས་བཞག་དགོས་ཡ་དེ་འདྲ་ཅིག་ཆགས་སོང་། ད་ཡིན་ནའི་མི་མང་མང་པོ་ཞེ་པོ་ཅིག་ལ་ཡ་གོ་སྐབས་ཕུལ་ཐུབ་མ་སོང་ཁ་སང་། དེ་ཡིན་དུས་ད་ལས་འགུལ་དེ་ང་ཚོ་ཆོག་མཆན་དེ་ཉི་མ་གཅིག་མ་གཞི་རག་ཡོད་མ་རེད། ཆོག་མཆན་ཉི་མ་གཅིག་ཞུ་ཡ་ལ་ཡ་གྲ་སྒྲིག་ཟླ་བ་གཅིག་སྔོན་ཚུད་ལ་ཡ་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོས་ཆོག་མཆན་ཞུས་པ་རེད། ཉི་མ་གཅིག་ཐོབ་པ་རེད་ཆོག་མཆན། ཡིན་ནའི་མི་མང་གང་ག་ལོག་ལ་ཡ་མི་མང་ཞེ་པོ་ཅིག་སླེབས་རོགས་གོ་སྐབས་ཕུལ་ཐུབ་ཡོད་མ་རེད། ད་འདི་བྱེད་དུས་ག་ལ་ང་ཚོ་འདི་འདྲ་བཞག་བཞག་ན་འགྲིག་གི་མི་འདུག་གྲ་སྒྲིག་གང་ག་ལོག་བྱས་ཚར་བ་རེད། རྣམ་པ་ཚོ་ངའི་རྒྱབ་ལོགས་ལ་ཡ་གཟིགས་ཡོད་ཀྱི་རེད། གུར་རྒྱག་ཡ་ད་དེ་ཚོ་ད་དེ་ཚོ་ཅ་ལག་དེ་གས་དེ་གང་ག་ལོག་ཅིག་རིན་མེད་རེད། ང་ཚོ་དེ་མངའ་སྡེ་གཞུང་གི་རིན་མེད་ངང་ལ་ཡ་གཡར་ཡ་ཡོད་དེ་བ་རེད། ད་མཐུན་འགྱུར་དེ་ཚོ་ང་ཚོ་གོ་སྐབས་ཟིན་པའི་ཐོག་ནས་ང་ཚོ་གི་ལས་འགུལ་དེ་འདྲ་བརྩམས་ན་བརྩམ་ཡ་མེད་དེ་བ་ཞིག་མ་རེད། མ་འོངས་པ་ལ་ཏན་ཏན་དེ་འདྲ་ཅིག་འགྲོ་སོང་ཞེ་དྲག་བཏང་དགོས་ཀྱི་ཡོད་མ་རེད་དེ་ཚོ་ལ་ཡ། བྱས་ཙང་འོང་དེ་འདྲ་ཅིག་བྱས་བྱས་ད་མི་མང་མང་པོ་ཅིག་འདུག་ལྷག་འགྲོ་དུས་ག་ལ་ཡ་ང་ཚོ་གི་ད། ཅིག་ཁ་སང་ཕ་གིའི་ས་གནས་མངའ་སྡེ་འདིའི་གི་ཨན་ཊི་ཝེར་པན་གྱི་ད་ལྟ་ཉེན་རྟོག་པ་རྒན་པ་འདི་གས་དེ་དེ་སྐུ་མགྲོན་གདན་འདྲེན་ཞུས། ཁོ་རང་ཚོ་ལ་ཡ་ཞུས་པ་ཡིན། དངོས་གནས་ང་ཚོ་དེ་རིང་ཞོགས་ཀས་ཆུ་ཚོད་9་པ་ནས་བྱས་བྱས་དེབ་བཟོས་བྱས། ཨ་ནི་དེབ་ལྗང་ཁུ་དེ་ག་རེ་རེད་ཟེར་གྱི་འདུག་ཁོ་ཚོས་ཀྱི། དེབ་ལྗང་ཁུ་དེ་འདི་འདྲས་འདི་འདྲས་རེད་ཟེར། ང་ཚོ་བོད་མི་གཅིག་གི་མཚོན་དོན་ཞུ་དགོས་རེད་བ། ཨའི་ཌེན་ཊི་ཊི། བོད་མི་ཡིན་ཡང་དག་པ་ཅིག་ཡིན་པའི་ཐོག་ང་ཚོ་བོད་མི་འགན་འཁྱེར་བའི་ཐོག་ནས་དེ་འདི་འདྲས་ཅིག་ང་ཚོ་ལག་དེབ་ལྗང་ཁུ་དེ་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོས་འདི་ཅིག་བཟོས་བྱས་གང་ག་ལོག་ལ་ཡ་བཟོས་བྱས། ཨ་ནི་ལོ་ལྟར་རེ་བཞིན་ཡ་སོ་སོའི་གི་གཞུང་ལ་ཡ་རི་ཁེ་རིང་ལ་ཡ་རྒྱབ་སྐྱོར་བྱས་བྱས་འདི་འདྲས་ང་ཚོ་དངུལ་ཁྲ་ལ་ཁྲི་བུ་ཅིག་ཕུལ་གྱི་ཡོད་རེད། ཡག་པོ་ཞེ་དྲག་རེད། དངུལ་དཔེ་བཟང་པོ་རེད་ཤག་ཡག་པོ་ཞེ་པོ་འདུག་ལབ་ནས་ཁྱེད་རང་ཚོ་སང་ཉིན་མུ་མཐུད་བྱས་བྱས་ཤོག་དཀའ་ངལ་འཕྲད་ཀྱི་མ་རེད། དངོས་གནས་བྱས་ན་ཉི་མ་གཅིག་གི་ཆོག་མཆན་ཞུ་ཡ་ལ་ཡ་དུས་ཚོད་དགོས་ཀྱི་ཡོད་རེད། ད་ཁོ་ཚོས་ཀྱི་ལག་དེབ་ལྗང་ཁུ་གི་ཁོ་ཚོས་ཀྱི་གལ་ཆེན་པོ་དེ་ཤེས་པའི་ཐོག་ནས་དེ་རིང་ཉི་མ་འདི་ལ་ཡ་ང་ཚོ་ཉི་མ་གཉིས་པ་འདི་དེ་གོ་སྒྲིག་ཞུ་ཡ་ལ་ཡ་ཁོ་ཚོས་ཀྱི་ཆོག་མཆན་འདུག་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་ག་ལ་ཡ་མི་མང་མང་པོ་ཞེ་པོ་ཅིག་གིས་ལག་དེབ་ལྗང་ཁུ་བཟོ་ག་ཐད་སོང་། ད་དེ་རིང་དེ་བཟོས་དང་བཟོ་བཞིན་པ་རེད། རྣམ་པ་ཚོ་རྒྱབ་ལོགས་ལ་བང་རིང་པོ་ཞིག་བསྒྲིགས་ཤག་ཤག་དེ་ཡིན་དུས་དེ་རིང་དགོང་དག་བར་དུ་ང་ཚོ་འགྲོ་ཡ་ཡིན། ད་ག་ནང་བཞིན་གྱི་ད་ཨན་ཊི་ཝེར་པན་ཟེར་ཡ་དེ་སྦེལ་ཇམ་ནང་ལོགས་ལ་ཡ་ང་ཚོ་མི་འབོར་ཆེ་ཤོས་ཀྱི་ས་གནས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བདུན་ཕྲག་རྗེས་མ་ལ་ཡ་ད་ད་ལྟ་མཚོའི་ཕ་གའི་མཚོའི་ཁ་ལ་ཡ་ང་ཚོས་གཟའ་སྤེན་པ་བདུན་ཕྲག་རྗེས་མ་མཚོའི་ཕ་གའི་གྲ་སྒྲིག་ཞུ་ཡ་ཡིན། ཨོ་སི་ཊན་ཌི་བྱས། གཟའ་ཉི་མ་ལ་ཡ་བུར་གི་བྱས། གཟའ་སྤེན་པ་ལ་ཡ་ཨོ་སི་ཊན་ཌི། དེ་ནས་བདུན་ཕྲག་དེའི་རྗེས་མ་དེ་ལ་ཡ་གཟའ་སྤེན་པ་ལ་ལུ་ཝིན་བྱས། གང་ལྟར་ང་ཚོའི་ས་གནས་མི་འབོར་མང་ས་ས་གནས་ཁག་བཞི་ལ་ཡ་དེ་ལས་འགུལ་འདི་བརྩམས་ཀྱི་ཡོད་ཟེར་བྱས་བྱས། འོ་དེ་འདྲ་ཅིག་ཞུ་གི་ཡོད། ཨ་ནི་ད་ད་ལྟ་ཞུ་ཡ་ཅིག་གལ་ཆེན་པོ་ག་རེ་མཐོང་གི་འདུག་ཟེར་ན། ལས་འགུལ་འདིའི་སྐབས་ལ་ཡ་ང་ཚོའི་བྱེད་སྒོ་རྣམ་གཞག་ག་རེ་རེད། བྱེད་སྒོ་རྣམ་གཞག་རྩ་བའི་ཅིག་དེབ་ལྗང་ཁུ་བཟོ་ཡ་དེ་གཙོ་བོ་བྱས། དེའི་མཉམ་དུ་ཞོར་ལ་ཡ་ང་ཚོས་ག་རེ་བྱེད་དགོས་པ་ཟེར་ན། དེ་ལ་ཡ་ང་རང་ཚོའི་གཟའ་མཇུག་སློབ་གྲྭ་ཡོད་རེད། བོད་རིགས་ཚོགས་པའི་གི་ཤེས་རབ་སྣང་བྱེད་སློབ་གྲྭ། སློབ་གྲྭའི་གི་སློབ་མ་རྣམ་པ་ཚོས་གི་འཁྲབ་སྟོན་གནང་ཡ། སྐུ་མགྲོན་དེ་བ་ང་ཚོ་ཅིག་ཉེན་རྟོག་པ་དེ་གས་དང་ད་ག་ནང་བཞིན་ཚོགས་པ་ལ་ཡ་The Friends of Tibet དེ་འདྲའི་གདན་འདྲེན་ཞུས། ང་ཚོའི་སྐུ་མགྲོན་ལ་ཡ་ཁོ་རང་ཚོ་ལ་ཡ་ཅིག་སློབ་མ་དེ་གས་ཀྱི་དངོས་གནས་ང་རང་ཚོ་བོད་ཀྱི་རིག་གཞུང་ཅིག་འཁྲབ་སྟོན་གནང་ཡ་དང་དེ་གས་གང་ག་ལོག་ཅིག་ཁ་སང་དགོང་དག་འདུག་མ་མཛད་རིམ་ནང་ལོགས་ལ་ཡ་ཕྱིན་པ་རེད། ཁོ་རང་ཚོ་ཡིན་ནའི་དཔེ་མ་སྲིད་དགའ་པོ་བྱེད་ཀྱི་འདུག་ཡག་པོ་ཞེ་དྲག་འདུག་ཟེར་གྱི་འདུག་ཁོ་རང་ཚོ། འདི་ཡིན་དུས་འདི་གཅིག་བྱས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་ད་ག་ནང་བཞིན་གྱི་འཁྲབ་སྟོན་འདི་གས་དེ་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་གཅིག་པོ་མ་རེད། དེ་བ་ས་གནས་ལ་ཡ་ཅིག་ཡུལ་མི་འདི་གས་ལ་ཡ་སྟོན་ཡ་འདི་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ལས་འགུལ་འདིའི་མཉམ་དུ་ང་ཚོ་ག་རེ་བྱས་པ་རེད། ཤེས་རབ་སྣང་བྱེད་སློབ་གྲྭའི་གི་འཛིན་སྐྱོང་ལ་ཡ་ཅིག་སློབ་གྲྭ་འདི་ཡག་པོ་ཅིག་དང་ཅིག་ཚགས་ཚུད་པོ་ཅིག་འགྲོ་དགོས་ཀྱི་ཡོད་ན་དཔལ་འབྱོར་དགོས་ཀྱི་ཡོད་རེད། འཛིན་སྐྱོང་ལ་སློབ་གྲྭ་ལ་ཡ་དངུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལན་ང་ཚོའི་ལས་འགུལ་འདིའི་སྐབས་ལ་ཡ་ཅིག་ཞལ་ལག་དང་ཨ་ནི་ད་ག་ནང་བཞིན་འཐུང་ཡག་རེད། དེ་གས་དེ་གང་ག་ལོག་ཅིག་ང་ཚོའི་སློབ་གྲྭའི་འཛིན་སྐྱོང་ལ་ཡ་དུས་སུ་ཕུལ་བ་རེད། དེ་སོང་ཙང་ཨ་ནི་སློབ་གྲྭའི་འཛིན་སྐྱོང་གི་ངོས་ནས་རེད། དགེ་ལས། ད་ག་ནང་བཞིན་ཕ་མ་གང་ག་ལོག་ཅིག་གིས་དངོས་གནས་ཕྱར་གྲུ་མཉམ་འདེགས་བྱས་བྱས་ཡག་པོ་ཞེ་དྲག་འདུག་བྱས་བྱས་དགའ་པོ་ཞེ་དྲག་གནང་བྱས། དངོས་གནས་ཁོང་ཚོ་ཞལ་ལག་དེ་གས་དེ་དངོས་གནས་དཔེ་མ་སྲིད་ཧ་ཅང་ཡག་པོ་ཁ་སང་ཕ་གིར་དེ་བཏང་བྱས་ཞོགས་ཀས་ཞལ་ལག་གང་ག་ལོག་ཅིག་རྫོགས། མི་མང་གིས་ཅིག་དངུལ་དེ་ཅིག་སྒོར་མོ་5་དེ་བཏང་པར་ཅིག་ནས་ཞལ་ལག་མཆོད་ཡ་དང་སོ་སོ་ད་ག་ནང་བཞིན་གྱི་ཅིག་དངུལ་སྒོར་མོ་5་དེ་ང་རང་ཚོ་སྤུ་གུ་གཞོན་སྐྱེས་དེ་ཚོ་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡའི་ཆེད་དུ་ དངུལ་དེ་འགྲོ་གི་ཡོད་པའི་དེ་ཧ་གོ་ཤེས་ཐུབ་པའི་ཐོག་ནས་འདུག་རྒྱབ་སྐྱོར་གནང་བྱས་ཞལ་ལག་དང་འཐུང་ཡག་རིགས་དེ་གས་དེ་དཔེ་མ་སྲིད་ཡག་པོ་འདུག་བྱུང་སོང་། སློབ་གྲྭའི་གི་ད་འགན་འཛིན་ལགས་རེད། འགན་འཛིན་གཞོན་པ་ལས་བྱེད་ཁོ་རང་ཚོ་དགའ་པོ་ཞེ་དྲག་གནང་སོང་། དངོས་གནས་ཐུགས་རྗེ་ཆེ་ཟེར་བྱས་བྱས། དེ་འདྲས་ཅིག་ད་ལས་འགུལ་གྱི་ག་ཟེར་དགོས་རེད། འདིའི་ནང་ལོགས་ལ་ཡང་ག་རེ་ག་རེ་བྱས་ཡོད་པ་དེ་ངས་དེ་རིང་འདིར་རྣམ་པ་ཚོ་ལ་ཡང་དེ་འདྲས་ཅིག་ཞུ་དགོས་བསམ་སོང་། དེ་དང་ཆབས་ཅིག་ངས་མཐའ་མ་དེ་ལ་ཡང་འབོད་སྐུལ་ཞུ་ཡ་ཅིག་ལ་ཡང་། ད་ང་རང་ཚོ་བོད་མི་དེ་གས་དེ་བཙན་བྱོལ་ནང་ལོགས་ལ་ཡང་ཁ་འཐོར་བསྡད་ཡོད་རེད། ཡུ་རོབ་འདྲ་བོ་ཆ་བཞག་ན་ས་གནས་ད་ཧྥ་རན་སི་དང་ཧོ་ལན་དང་སུའི་ཙི་ལན་དང་ད་ག་ནང་བཞིན་གྱི་བྱང་ཨ་མི་རི་ཀ་ཁེ་ན་ཌ་གང་ག་ལོགས་ལ་ཡང་ལས་འགུལ་འདི་འདྲ་བོ་དེ་འདྲ་སྤེལ་བྱས་དངོས་གནས་ང་ཚོ་ཅིག་དགོངས་པ་ཅིག་བཞེས་བྱས་དངོས་གནས་མི་མང་འདི་གས་ལ་ཡང་རང་དེབ་ལྗང་ཁུ་དེ་བཟོ་དགོས་ཀྱི་རེད་ཟེར་བྱས་སློབ་སྟོན་བྱས་བྱས་ལས་འགུལ་བརྩམས་བྱས་དངོས་གནས་དེ་འདྲས་ཅིག་བྱས་པ་ར་ཅིག་ན་མ་འོངས་པ་ང་རང་ཚོ་བོད་མི་སྒྲིག་འཛུགས་དེ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་དེ་འདྲས་བཙུགས་བཞག་པ་དེ་ར་ཏག་ཏག་ཅིག་འགྲོ་ཐུབ་ཡ་ལ་ཡང་ང་ཚོས་མི་མང་ངོས་ནས་རྒྱབ་སྐྱོར་ཞུ་དགོས་ཡ་དེ་དང་། ད་ག་ནང་བཞིན་སྤྱི་པའི་ཅིག་ཚོགས་པ་ཁག་ནང་ལོགས་ལ་ཡང་ཕྱག་ལས་གནང་བསྡད་མཁན་གང་ག་ལོག་ཅིག་གིས་འདི་འདྲའི་ཅིག་འགན་བཞེས་པའི་ཐོག་ནས་གལ་ཆེན་པོ་ཅིག་བརྩིས་གནང་བྱས་འདི་འདྲའི་ལས་འགུལ་ཅིག་བརྩམས་ཡག་ལ་ཡང་འབད་བརྩོན་གནང་རོགས་གནང་ཟེར་བྱས་བྱས་ངས་དེ་རིང་འདིར་རྣམ་པ་ཚོ་གང་ག་ལོག་ལ་ཡང་ཞུ་སྙིང་བྲོད་སོང་། ཐུགས་རྗེ་ཆེ། མཐའ་མ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་དང་བོད་ཀྱི་བདེན་མཐའ་འདི་མྱུར་དུ་གསལ་ཐུབ་པའི་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ས་གནས་སྦེལ་ཇམ་ལ་ནི་སྦེལ་ཇམ་བོད་རིགས་ཚོགས་པའི་སྐབས་དགུ་པའི་རྒྱུན་ལས་རྣམ་པ་དང་ས་གནས་དོན་གཅོད་གཉིས་ཀྱི་ཨ་ནི་དང་བླངས་དཔྱ་ཁྲལ་གི་ཨ་ནི་ལག་དེབ་ད་ཡ་ས་གནས་མི་མང་ནས་བསྡུ་ཡག་གི་ཐོག་ལ་ཡ་གོ་སྒྲིག་ཡག་པོ་ཞེ་དྲག་གནང་བཞག་ད་ང་ཚོ་འདི་ག་རེ་ཡིན་ཟེར་ན། ང་ཚོ་བོད་མི་གཅིག་ཡིན་ཕྱིན་ཆད་ལ་དང་བླངས་དཔྱ་ཁྲལ་གི་ཨ་ནི་ལོ་རེའི་གི་ཕྱག་དངུལ་ཡར་ཕུལ་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ཅིག་གཙོ་བོ་འགན་ཅིག་མ་སོང་ན་དེ་ཆགས་བསྡད་ཡོད་རེད། ཕྱག་དངུལ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་དང་བླངས་དཔྱ་ཁྲལ་ལག་དེབ་དེ་དང་དཔྱ་དངུལ་ཕུལ་ཡ་དེ་སོ་སོའི་འགན་གཙོ་བོ་ཅིག་ཆགས་དགོས་རེད་བསམ་གི། དེ་འདྲ་ཡིན་ཙང་ད་རེས་ཨ་ནི་སྦེལ་ཇམ་བོད་རིགས་ཚོགས་པའི་གི་སྐབས་དགུ་པའི་རྒྱུན་ལས་རྣམ་པ། ཚོགས་གཙོས་གཙོས་པའི་གི་རྒྱུན་ལས་རྣམ་པ་ཚང་མས་གི་དཀའ་ལས་ཞེ་པོ་བསྐྱོན་སོང་། ཁ་སང་དེ་རིང་གཉིས་བྱས་ནས། ད་དུང་ས་གནས་གི་གཞན་པ་ལ་དེ་སྦེལ་ཇམ་གི་ནང་ལོགས་ས་གནས་ཁག་གཞན་དག་ལ་ཡང་དེ་གོ་སྒྲིག་ཞུ་ཡ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། མི་མང་གི་དེ་ནང་བཞིན་རྒྱབ་སྐྱོར་དང་དེ་ནང་བཞིན་གི་ཨ་ནི་དང་བླངས་དཔྱ་དངུལ་གི་ཕུལ་ཡ་དང་དེ་གའི་དོན་ཚང་མ་ཨ་ནི་ཁོང་རྣམ་པ་ཚོས་ད་སྟབས་ཅི་བདེ་གང་བདེ་བཟོ་གི་འདུག་དེ་ནས་ཡིན་ཙང་དེའི་ཐོག་ལ་ཡང་ཐུགས་ཁུར་བཞེས་དགོས་ཡ་དང་མི་མང་གི་དོན་འགན་ཆེ་འགན་འཁུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོད། དེ་རིང་ང་ཚོ་འདི་ལ་རང་བཙན་ལག་དེབ་བཟོ་བ་སླེབས་ཡིན་པ། ཨ་ནི་གོ་སྐབས་འདི་རག་ཙམ་གྱིས་ཨ་ནི་ང་ཚོ་དགའ་བོ་ཞེ་པོ་བྱུང་། ཨ་ནི་འདི་ག་ལ་མི་མང་པོ་རང་བཙན་ལག་དེབ་མེད་མཁན་མང་པོ་ཡོད་རྒྱུ་དེ་ཚོ་ཡི་བཟོ་བ་སླེབས་བྱས་ནས་ཨ་ནི་ང་ཚོ་ཧང་སང་ཡང་དགའ་བོ་བྱུང་སོང་ར། དང་པོ་ང་ཚོ་ཚང་མ་སྒོར་གཞས་འཁྲབ་ཚང་མ་བྱེད་ར། ཨ་ནི་སྐྱིད་པོ་ཞེ་པོ། འདི་ག་ལ་བོད་པ་ཚང་མ་མཉམ་དུ་འཛོམས་བྱེད་དུས་ཧ་ཅང་གི་སྐྱིད་པོ་བྱུང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སྦེལ་ཇམ་ལ་རང་བཙན་ལག་དེབ་སྤྲད་དུས་ཚོད་དེ་རེད་འདུག་བྱས་ཙང་ཨ་ནི་ང་ཚོ་འདི་སྤྲད་ཡིན་པ། ཨ་ནི་དང་པོ་པར་ཊི་འདྲ་བོ་བཏང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ས་ཆ་གཞན་པ་དེ་ཚོ་ལ་དེ་འདྲ་འདྲ་བོ་དུས་ཚོད་དེ་འདྲ་བཟོས། ཨ་ནི་བོད་པ་ཚང་མ་འཛོམས་འཛོམས་མཉམ་དུ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཚང་མ་ལ་ཡག་པོ་ཡོད་རེད་བསམ་གྱི་འདུག་ད་རེས་ང་དེ་རང་བཙན་ལག་དེབ་བཟོ་བར་གོ་སྐབས་རག་སོང་། སྔོན་མ་ཐེངས་མ་གཉིས་རེ་བཟོ་ག་འགྲོ་ཡོད། ད་ཡིན་ནའི་ཤོག་གུ་མ་འདང་འདྲ་བྱས། ད་རེས་དེར་མི་ཡང་མང་པོ་སླེབས་འདུག་མདང་དགོང་མི་མང་པོ་སླེབས་འདུག་ཨ་ནི་བཟོ་ཡ་རག་པ་དཔེ་ཁ་ལོ་ད་ལྟ་ད་བཟོ་ཡ་རག་མ་སོང་། ཡིན་ནའི་གོ་སྐབས་རག་པ་དཔེ་དགའ་པོ་བྱུང་སོང་། ཨ་ནི་ད་དེ་ཚོ་གྲ་སྒྲིག་བྱེད་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དངོས་གནས་དཔེ་ཡག་པོ་འདུག་ཁ་ལོ་ང་རང་བསམ་ཚུལ། ད་དེ་རིང་འདི་སྦེལ་ཇམ་བོད་ཀྱི་མེ་ལོང་ཕྱག་ལས་གནང་མཁན་རྣམ་པ་གཉིས་ཀྱིས་ག་དུས་ཡིན་ནའི་ང་ཚོ་གནད་འགག་ཆེ་ཤོས་དང་དེ་ཚོའི་སྐབས་ལ་ཡ་ག་དུས་ཡིན་ནའི་ཆ་ཤས་ལེན་པ་རྣམ་པ་གཉིས་ལ་ཡ་ང་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ད་དེ་རིང་འདི་སྦེལ་ཇམ་བོད་རིགས་ཚོགས་པའི་སྐབས་དགུ་པའི་རྒྱུན་ལས་རྣམ་པ་ལྷན་རྒྱས་ཀྱིས་གོ་བསྡུར་མང་པོ་བྱས་བྱས་ད་འདི་སྤྱི་དང་ཕུགས། འཕྲལ་ཕུགས་བདམས་སོང་། ལྷག་པར་དུ་བོད་རྩ་དོན་དང་མི་རིགས་དང་འབྲེལ་བའི་དེ་རིང་ལས་འགུལ་ཅིག་ཆགས་པ་ཡིན་ཙང་། དེའི་ཐོག་ལ་ང་ཚོ་ལས་འགུལ་ཅིག་གོ་སྒྲིག་བྱས་པ་རེད། ལས་འགུལ་དེ་གོ་སྒྲིག་བྱས་པ་ནང་བཞིན་དམིགས་ཡུལ་ཡོད་པ་ནང་བཞིན། འདི་ས་གནས་སྦེལ་ཇམ་ནས་རྒྱལ་ཁབ་སྦེལ་ཇམ་མི་མང་གི་ཧ་ལས་པའི་དེ་རིང་འདི་རྒྱབ་སྐྱོར་དང་དེ་འདྲ་གནང་བ་དེ་ལ་སྐབས་དགུ་པའི་གི་ཨ་ནི་རྒྱུན་ལས་ལྷན་ཚོགས་ངོས་ནས། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་དེ་རིང་འདི་མང་ཚོགས་མང་པོ་ཅིག་ལ་ཡང་ང་ཚོས་ ཐུགས་ཕན་གསོས་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་ཅིག་དྲན་སོང་། ད་དེ་ནི་ཡང་ཅིག་གི་དཀའ་ངལ་མང་པོ་བྱས་བྱས་ང་ཚོ་རང་དབང་གཅེས་འཛིན་གྱི་ལག་དེབ་འདི་ཧ་ཅང་གལ་ཆེན་པོ་རེད། བོད་པ་ཅིག་ཡིན་པའི་ངོས་ནས་ཐོབ་ཐང་ཅིག་ཡོད་རེད། འགན་ཅིག་ཡོད་རེད། དེ་ཚོ་ཚང་མ་གི་ཐོག་ལ་ག་རེ་ཟེར་དགོས་པ་ལ་གཟིགས་ཤིག་རྣམ་པ་ཚོ་དེ་རིང་འདིར་ཕེབས་པ་རེད་བསམ་བསམ་ཅིག་གི་སྦེལ་ཇམ་སྐབས་དགུ་པའི་རྒྱུན་ལས་ཀྱི་ངོས་ལ་ཡ་ཚོར་བ་དེ་འདྲ་ཞིག་ཡོད། ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་དེ་རིང་རྒྱབ་སྐྱོར་གནང་མཁན་ཕེབས་པ་ཚང་མ་ལ་ལ་ཡ་སྦེལ་ཇམ་བོད་རིགས་ཚོགས་པའི་སྐབས་དགུ་པའི་ངོས་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། མ་འོངས་པ་ཡིན་ན་ང་ཚོ་མུ་མཐུད་ཀྱི་འདི་འདྲ་གི་འགན་འཁུར་ཡ་དང་། ཞེས་ལས་ཀྱི་སྣེ་མོ་ཡིན་ན་ལ་འདུག་སེ་བྱས་ནས་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ང་ཚོ་བོད་སྤྱི་པའི་རེད། ཅིག་ལས་དོན་བྱེད་ཕྱོགས་རེད། གནད་འགག་རེད། འདི་འདྲ་ཅིག་གི་དུད་ཚང་ལ་ཚང་མས་ཀྱི་ཁུར་མཉམ་ལེན་བྱེད་ཅིག་དབུ་ལ་འགོ་ཁྲིད་མཁན་ཡིན་ན་རེད། གཞུག་ནས་མི་མང་རྣམ་པ་ཚོ་མཇུག་སྐྱོང་མཁན་ཡིན་ན་རེད། ཚང་མ་ཡི་ཐོག་འདི་དགོས་གལ་ཆེན་པོ་ཅིག་དང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་བསམ་ཅིག་སོ་སོར་ཚོར་བ་དེ་འདྲ་ཡོད། ལྷག་པར་དུ་དེ་རིང་འདི་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་པ་དང་མཐུན་པ། བཙན་བྱོལ་སྒྲིག་འཛུགས་ཀྱི་དངོས་ཤུགས་བརྒྱུད་གསུམ་ང་ཚོ་ལས་དོན་གྱི་ཐོག་ལ་ཡ་དེ་རིང་འདི་ཐུགས་ཕན་གསོས་ཅིག་བྱུང་སོང་བསམ་བསམ་སོ་སོར་ཚོར་བ་དེ་འདྲ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐོག་མ་དེ་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་ཁ་སང་དང་དེ་རིང་ཉི་མ་གཉིས་རིང་ག་ད་ང་རང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་གི་ངོས་ནས་ལག་དེབ་ལྗང་ཁུ་ཞེས་པའི་ཉིན་མོ་གི་གོ་སྒྲིག་ཞུས་གནང་ཡོད་རེད། ད་འདི་ད་ལན་ཆ་ནས་ང་རང་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ལ་བོད་པ་གནས་ས་གི་ས་གནས་ཚང་མ་ལོག་ལ་འདི་མིག་དཔེ་བཟང་པོ་ཅིག་སྟོན་ཡས་ཀྱི་ལམ་ཁ་ཅིག་ཆགས་བསྡད་ཤག་ད་འདི་གི་ཐོག་ལ་གྲུབ་འབྲས་དཔེ་མི་སྲིད་པའི་བཟང་པོ་ཐོན་གནང་སོང་། ད་ཁ་སང་རེད་དེ་རིང་རེད་ཉི་མ་གཉིས་རིང་ག་ལ་ང་རང་ཚོ་བོད་མི་མང་པོ་ཅིག་གིས་ད་གང་ཅི་རྒྱ་ཆེ་མ་དངུལ་གྱི་ལག་དེབ་ཕུལ་ཡས་དེ་གའི་ཆ་ཚང་ལོག་ཅིག་ཕུལ་ག་སླེབས། དེ་དང་མཉམ་དུ་ལ་ང་རང་ཚོ་སློབ་གྲྭའི་ཆེད་དུ་ལ་ཨ་ནི་ཞལ་ལག་རེད་ཆུ་གྲང་མོ་འདི་གས་བཙོང་ཡས་ཀྱི་གོ་སྐབས་ཅིག་རག་མི་མང་ཚོས་སྤྲོ་པོ་བྱུང་། ལས་བྱེད་ཚོས་དཀའ་ལས་བརྒྱབ་པ་གཞིར་བཟུང་གི་གྲུབ་འབྲས་ཐོན་པ་བྱུང་སོང་ཞེས་དེ་དང་སྦྲགས་བྱས་ཨ་ནི་མི་མང་ལྷན་རྒྱས་ས་གནས་ག་བ་བཞུགས་ཡོད་པ་ན་ང་ཚོ་ལག་དེབ་ལྗང་ཁུ་འདི་ཕྱག་དངུལ་འདི་ཡིན་གཅིག་མིན་གཅིག་ཕུལ་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་གའི་ད་རེས་འདི་ནི་རང་བཙན་ལག་དེབ་ཀྱི་ཉིན་མོ་ཟེར་སྲུང་བརྩི་བྱས་འདི་ད་དངོས་གནས་ཧ་ལས་རེད་ཤག་ད་ལྟ་མ་འོངས་པ་ཡིན་ན་འདི་དང་མཐུན་པའི་སྒང་ནས་ད་རྒྱ་ཆེར་བཏང་ཐུབ་ན་ཡག་པོ། ལྷག་པར་དུ་ང་ཚོ་བོད་པ་གི་ཁ་ལག་གི་རིགས་ཡིན་ན་འདྲ། ཡང་ང་ཚོ་བོད་པ་གི་རིག་གཞུང་གི་སྐོར་ཡིན་ན་འདྲ། འདི་ཉི་མ་གཅིག་མིན་པའི་ཆེད་ད་ལྟ་ཉི་མ་གཉིས་ནས་གསུམ་ཉུང་མཐར་དུ་མོ་ཚོགས་ཐུབ་ཀྱི་ན་ག་རེ་རེད་ཟེར་ན་འདི་ཡག་པོ་ཞིག་ཡོད་འདུག་ཕྱི་ལོགས་གི་མི་གིས་ག་རེ་ཟེར་ན་ང་ཚོ་བོད་པ་གི་རིག་གཞུང་འདི་རྒྱུས་ལོན་བྱེད་ཐུབ་ཡ་གཅིག་དེ་རེད། གཉིས་ནས་ག་རེ་རེད་ཟེར་ན་ང་ཚོ་བོད་པ་ནང་ཁུལ་ལ་ཡང་འདི་ཡོང་ནས་གཅིག་གཅིག་ལ་སྐད་ཆ་བཤད་ནས་གཅིག་གཅིག་གི་ངོ་ཤེས་དང་ངོ་མ་གི་གྲོགས་པོ་རྙིང་པ་དེ་འདྲ་ཐུག་ཡ། ཡང་ངོ་ཤེས་གསར་བ་བཟོ་ཡ། ལྷག་པར་དུ་ཕྲུ་གུ་ཚོ་ཡིན་ན་ང་ཚོ་བོད་པ་གི་རིག་གཞུང་དང་འདི་ངོས་འཛིན་བྱེད་ཐུབ་ཡ་དང་འདི་ཚོ་གང་ལ་འདི་ད་རེས་ཀྱི་ཚོགས་ཡིན་ན་ད་དངོས་གནས་དཔེ་ཡག་པོ་འདུག་མ་འོངས་པ་ཡིན་ན་འདི་ལས་ད་ལྟ་དུ་སྤྱི་ཚོགས་ལ་རང་རྒྱ་ཆེ་བ་ཚོགས་ཐུབ་ན་དཔེ་ཡག་པོ་འདུག་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། དུས་གསུམ། ད་དེ་རིང་གི་ལས་འགུལ་ཡག་པོ་ཅིག་སྤེལ་བཞིན་འདུག་བོད་རིགས་ཚོགས་པ་གཙོ་བྱས་པའི་ཚ་ཚ་འུར་འུར་གྱི་ང་རང་ཚོ་བོད་པ་ཚང་མ་དཔྱ་ཁྲལ་ལག་དེབ་ཀྱི་འོ་དེའི་དངུལ་དེ་སྤྲད་ཡ་ལ་ཚང་མ་ཤུགས་རྒྱབ་ནས་ཕེབས་ཀྱིན་འདུག་ཚང་མ་ལ་དཔེ་ཡག་པོ་རེད། མུ་མཐུད་ནས་མ་འོངས་པ་ལ་དེ་ག་ནང་བཞིན་ག་ཚོད་མང་མང་ཕུལ་རོགས་གྱིས་ཞུ་ཡ་ཡིན། ད་ད་རེས་དེ་ནོར་ཐི་པག་ལ་དངོས་གནས་ལག་དེབ་ལྗང་ཁུའི་ཉིན་མོ་ཁ་སང་དང་ད་རེས་གཉིས་པོ་དེ་དཔེ་ཡག་པོ་འདུག་ཨ་ནི་ང་རང་གིས་བཤད་ན་བསམ་ཚོད་ཅིག་སོ་སོའི་གི་ཚོད་དཔག་བྱས་པ་ལས་ལྷག་ཅིག་ཞུ་བྱུང་སོང་། ཁ་སང་དཔེ་གནམ་གཤིས་ཡག་པོ་བྱས། མི་མང་པོ་འཛོམས། མི་དེ་གྱིས་ཧ་ཧུ་བྱས། དངོས་གནས་དགའ་དགའ་སྤྲོ་སྤྲོ་ཡག་པོ་ཞུ་བྱུང་སོང་བསམ་བསྡད་ཡོད། ད་རེས་ཡང་ད་ག་རང་ནང་བཞིན་བྱས་ཏེ་འཚང་ཁ་ཤིག་ཤིག་ཤིག་ཅིག་མི་ཚོ་སྤྲོ་པོ་ཞིག་ཅིག་བཞུགས་བྱས། ཨ་ནི་ལག་དེབ་ལྗང་ཁུ་དེ་གྱིས་ཆ་ཚང་མ་རྒྱང་བྱས་ནས་དཔེ་ཡག་པོ་འགྲོ་བསྡད་ཡོད། དཀོན་མཆོག་རྗེས་མ་ནས་དེ་ནང་བཞིན་བྱས་པས་ཏེ། གནམ་གཤིས་ཡག་པའི་སྐབས་སུ་འདི་འདྲའི་འཛོམས་ཡག་བྱུང་ཡག་དང་རུག་རུག་བྱེད་ཀྱི་དགའ་དགའ་སྤྲོ་སྤྲོ་བྱུང་ཡག་བྱུང་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཚང་མས་ཧ་རུ་ཕ་རུ་བྱས་ནས་ཨ་ནི་སྐྱིད་པ་ཡིན་ནའི་རེད། སྐད་རིགས་ཡིན་ན་རེད། ཚང་མས་གི་དཔེ་ཧ་རུ་ཕ་རུ་བྱས་འདི་འདྲའི་བྱས་པ་ཡིན་ན་ཁ་རུག་རུག་ཁ་སྤུ་ཤིབ་ཤིབ་ཟེར་ཡ་དངོས་གནས་ཡག་པོ་འདུག་བསམ། ད་རེས་ཚོར་བ་དེ་ལ་དཔེ་དགའ་བདེ་སྤྲོ་གསུམ་འདྲ་བོ་ཅིག་ཡག་པོ་ཞིག་བྱུང་སོང་། དེ་འདྲའི་ཅིག་ཞུ་འདོད་བྱུང་སོང་། བཀྲ་ཤིས་བདེ་ལེགས་སོང་། ད་རང་བཙན་ལག་དེབ་ལྗང་ཨ་ནི་བོད་པ་མང་པོ་འཛོམས་དཔེ་སྐྱིད་པོ་བྱུང་། ཨ་ནི་སྤྱིར་བཏང་ང་ཚོ་ཡུན་རིང་པོ་ཅིག་ཏོག་དབྱིབས་ནད་དེ་ན་ཚང་མ་ཐུག་ཡོད་མ་རེད་བ། ཡིན་ན་ད་ང་ཚོ་དེ་འདྲའི་མང་པོ་ཅིག་འཛོམས་ཡ་ར། ཨ་ནི་འདོད་དགུ་དགོང་དག་དེ་མཚན་ནག་པོ་ཆུ་ཚོད་12་དང་པོ་བར་བསྡད་ར། ཨ་ནི་གཞས་འཁྲབ་དུས་ཚོད་ལ་དཔེ་སྐྱིད་པོ་བྱུང་། དུས་ཚོད་དུ་སྐྱིད་ཤོས་རོགས་ཅིག་བྱུང་། ད་དེ་ལོ་ནང་། ལག་དེབ་ལྗང་ཁུ་ཉིན་མོ་དེ་དངོས་གནས་ཀྱི་གསར་གཏོད་ཀྱི་མཛད་རིམ་ཅིག་རེད་ཤག་ར་བ། ད་འདི་དཔེ་ཡག་པོ་བྱུང་སོང་། ཁ་སང་ཉི་མ་ཉིན་གང་ལག་དེབ་ལྗང་ཁུ་དུས་རེད། ད་དེ་རིང་དཔེ་འཚང་ཁ་རེད་ཤག་ར་བ། ད་ལག་དེབ་ལྗང་ཁུ་དུས་ངས་དཔེ་མ་སྲིད་མང་པོ་སླེབས་ས་ཡོད། དེ་ནས་ད་ཡིན་ན་རྗེས་མ་ཡང་དེ་འདྲའི་ལས་ཀ་བྱེད་དུས་ཙམ་པ་དེ་ཅིག་ང་ཚོ་གི་ག་རེ་ཟེར་དགོས་རེད། ད་ལས་ཀ་བྱེད་སྟངས་བརྗོད་རོགས། དེ་ཅིག་ཡང་དེ་ཅིག་ལོ་འདི་ལས་ཚགས་ཚུད་བྱུང་ན་ཡག་འདུག་ད་ལྟ་ཨང་ཀི་བཀྲམ་སྟངས་དེ་ཚོ་རེད། དེ་ནས་དེ་ག་ནང་བཞིན་གྱི་ལག་དེབ་ལྗང་ཁུ་དུས་ཙམ་པ་ཡང་དོན་གཅོད་ཁང་ནས་ལས་བྱེད་ཚང་མ་ལོ་ཕེབས་ཡོང་ཡག་ཆོག་དེ་ལ་ཡང་ཚང་མ་ཅིག་ཕེབས་ཡག་བྱས་ན་དེ་ནས་མི་འདི་འདྲ་མང་པོ་དགའ་གི་མ་རེད་བ། ཡང་འོ་དེ་འདྲ་གི་རྐྱེན་པས་ཡང་ཅིག་ཞུ་སྙིང་འདོད་སོང་། དེ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བྱིའུ་ཆུང་སུ་རྩེད་མོ་མང་པོ་རྩེ་ཐུབ་སོང་། ལེ།